ད་ལྟ་བོད་དོན་འཐབ་རྩོད་ཀྱི་ཐབས་ལམ་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་ཀུན་གླེང་ལས་རིམ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་མཉམ་ཞུགས་བྱེད་ཀྱི་ཡོད། བཀའ་ཟུར་བསྟན་འཛིན་རྣམ་རྒྱལ་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ད་ན་ནིང་ཕྱི་ཟླ་10པའི་ཟླ་མཇུག་སྟེ་བོད་རྒྱའི་གྲོས་མོལ་ཐེངས་བརྒྱད་པ་དེ་མཇུག་སྒྲིལ་བའི་རྗེས་ལ། རྒྱ་ནག་གཞུང་གིས་བོད་རང་བཙན། ཕྱེད་རང་བཙན། རྣམ་པ་འགྱུར་བའི་རང་བཙན། དེ་ནས་ཆོལ་ཁ་གསུམ་གཅིག་ཏུ་གྱུར་བའི་བོད་རང་སྐྱོང་ལྗོངས་དང་། དེ་ནས་བོད་ཆེན་པོ་དེ་འདྲ་རྩ་བ་ནས་ཡོང་གི་མ་རེད། ཐ་ན་ཅིག་ཏཱ་ལའི་བླ་མ་དང་བོད་པ་བཙན་བྱོལ་བ་ཚོས་བོད་རྒྱ་ཆེ་མི་མང་གི་བདེ་སྡུག་དེ་གླེང་སློང་བྱེད་པའི་ཐོབ་ཐང་ཙམ་ཡོད་མ་རེད་ཟེར། དེ་འདྲ་བའི་ད་ལན་དྲག་པོ་ཅིག་བརྒྱབ་སོང་། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་1987ནས་རྒྱལ་བ་རིན་པོ་ཆེ་གིས་ཡོངས་གྲགས་གསུངས་བསྡད་པའི་དབུ་མའི་ལམ་དེ་རྒྱ་ནག་གཞུང་གིས་རྩ་བ་ནས་ངོས་ལེན་མ་བྱས་པ་དང་། བོད་པ་ཚོའི་ངོས་ནས་ཅིག་ད་ཐབས་ལམ་གསར་བ་ཅིག་འཚོལ་དགོས་པའི་དུས་ལ་སླེབས་པ་རེད་དམ། ཡང་ན་ཅིག་ད་དུང་ཡིན་ན་ཅིག་དབུ་མའི་ལམ་ཅིག་རྩ་འཛིན་བྱས་པ་ཡིན་ན་འགྲོ་ས་ཡོད་པ་ཅིག་རེད། ལགས་སོ། རྩ་བའི་བོད་ཀྱི་ང་ཚོའི་རྩ་དོན་ཟེར་ནས་མི་འདུག་བོད་མི་མང་སེམས་ལ་ད་གཙོ་བོ་ཅིག་བོད་མི་རིགས་དང་བོད་ཟེར་ཡ་ཅིག་བསྐྱར་གསོ་ཡོང་ཡ་གི་ད་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེ་འདུན་ཆེན་པོ་ཅིག་ཡོད་རེད། འདི་མ་འགྲུབ་པའི་བར་དུ་ཨ་ནི་བཙན་བྱོལ་བོད་གཞུང་ཡིན་ནའི་འདྲ། བོད་མི་མང་ཡིན་ནའི་འདྲ། ང་ཚོ་ད་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ད་ཐབས་ཤེས་ག་རེ་ཡིན་ནའི་གནང་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ལྟ་གསུངས་པ་ནང་བཞིན་རེད། དབུ་མའི་ལམ་གྱི་འཆར་གཞིའི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་འབད་བརྩོན་གནང་བ་དེ་མཐའ་མ་ད་རྒྱ་མི་གཞུང་གིས་ད་ངོས་ལེན་མེད་ཟེར་ལབ་པ་རེད། ངོས་ལེན་མེད་ཟེར་ལབ་ཙང་འདི་མཐའ་གཅིག་ཏུ་ད་ང་ཚོ་ལམ་ཁ་འགག་པའི་བཟོ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། རྩ་བའི་དབུ་མའི་ལམ་གྱི་གསུང་བཤད་རྒྱལ་བ་རིན་པོ་ཆེས་ཐོག་མར་གནང་དུས་བོད་ཀྱི་དཀའ་རྙོག་སེལ་ཡ་ཆེད་དུ་ངའི་སྒེར་ངའི་བསམ་འཆར་ཡིན་ཟེར་བྱས་གནང་ཡོད་རེད། མ་གཞི་ད་འདི་དཔེ་རྡོ་ལ་བརྐོས་པ་ཨ་ནི་འདི་མ་གཞི་ཨ་ནི་ལམ་ཁ་མེད་པའི་བཟོ་ཅིག་བཀའ་གནང་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་གཅིག་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ལ་རྩོད་པ་རྒྱབ་ཡ་ཨེ་ཡོད། བོད་མི་མང་ཕྱི་ནང་གཉིས་ཀྱི་ལས་འགུལ་གསར་པའི་ཐོག་ནས་རྩོད་གཞི་རྒྱབ་ཡ་ཨེ་ཡོད། ཁྲིམས་ཀྱི་ཐོག་ནས་རྩོད་ཡ་ཨེ་ཡོད། འགྲོ་བ་མིའི་ཐོབ་ཐང་ཐོག་ནས་རྩོད་ཡ་ཨེ་ཡོད། འདི་མིན་པ་ད་ཅིག་རིག་གཞུང་གི་ཐོབ་ཐང་ཐོག་ནས་རྩོད་ཡ་ཨེ་ཡོད། ལམ་ཁ་མང་པོ་མེད་འགྲོ་བསམ་བསམ་རོགས་ཞུ་འདུག་དེ་ནས་ད་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ད་བཙན་བྱོལ་བོད་གཞུང་གི་ཅིག་སྒྲིག་འཛུགས་འདྲ་མིན་ཁག་གི་ཕྱག་ལས་གནང་བ་ཙམ་མ་རེད། ཅིག་ད་ཨ་རིའི་སི་ཊན་ཧྥོར་ཌི་སློབ་གྲྭ་ཆེན་མོ་དང་། ད་དེ་ནས་ཅིག་ཏཱ་ལའི་བླ་མའི་ཐེབས་རྩ་ཁང་ར་འདི་འདྲ་རྦད་དེ་བཙུགས་བྱས། ད་རྒྱལ་སྤྱིའི་ཐོག་ན་རྦད་དེ་ཅིག་ཉམས་མྱོང་འདྲ་དེ་འདྲ་ཅིག་འབྲེལ་བ་ར་དེ་འདྲ་མང་པོ་ཡོད་པ་མི་གཅིག་རེད། ཅིག་ད་ཡང་མཉམ་འབྲེལ་རྒྱལ་ཚོགས་བཅའ་ཁྲིམས་འདྲ་དེ་འདྲ་གཞི་བཟུང་བྱས་ནས་བོད་པ་ཚོའི་ངོས་ནས་ཅིག་ད་ཅིག་རང་ཐག་རང་གཅོད་འདྲ་དེ་འདྲ་ཅིག་དབུ་མའི་ལམ་དེ་མིན་པའི་ག་རེ་ག་རེ་འཚོལ་ཡ་ཡོད་རེད། ད་ང་ཚོ་རྩོད་གཞི་འདི་རྩོད་པ་རྩོད་མཁན་དང་རེད་བ། ཨ་ནི་ང་ཚོ་ལས་འགུལ་ནང་ཞུགས་མཁན་ཚོ་མི་དོ་བདག་རེ་རེ་བྱས་ནས་འགྲེལ་བཤད་རྒྱབ་སྟངས་མི་འདྲ་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་རྩ་དོན་འདི་ང་ཚོ་བོད་མི་གཅིག་བལྟས་པ་ཡིན་ན་ཨ་ནི་བོད་རང་བཙན་ཡིན་མེད། རང་བཙན་བསྐྱར་གསོ་བྱེད་མ་བྱེད། བོད་མི་ལ་ཐོབ་ཐང་ཆ་ཚང་རག་མ་རག་རྩོད་གཞི་ཆགས་ཀྱི་ཡོད་རེད། དཔེར་ན་རྒྱ་མིའི་ཕྱོགས་ནས་བལྟས་པ་ཡིན་ན་རྒྱ་ནག་འདི་ཨ་ནི་གཅིག་གྱུར་གནས་མ་གནས་ཟེར་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་རྩ་དོན་འདི་ང་ཚོ་ནུས་པ་ཆེ་རུ་གཏང་དགོས་ཀྱི་ཡོད་ན་ང་ཚོའི་འབོད་ཚིག་དང་རེད་བ། ཚིག་དོན་གོ་བ་ལེན་པ་ནང་བཞིན་རྒྱལ་སྤྱིའི་ཐོག་ལ་གོ་བ་ལེན་ཐུབ་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་རྒྱལ་སྤྱིའི་ཐོག་ལ་ང་ཚོ་སྐད་ཆ་ག་རེ་ཡོད་རེད་ཟེར་ན། གཅིག་ནས་ད་སྐད་ཀྱི་ཆ་ནས་བྱས་པ་ཡིན་ན་ད་དེང་སང་དབྱིན་ཇི་དེ་རྒྱལ་སྤྱིའི་སྐད་ཆ་བཟོ་ཅིག་རེད། ད་ཡིན་ནའི་ལྟ་བ་དང་གནས་ཚུལ་གྱི་ཐོག་ནས་བྱས་པ་ཡིན་ན་རྒྱལ་སྤྱིའི་ཁྲིམས་ཟེར་དེ་རྩ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ང་ཚོ་ད་བོད་ཀྱི་གནད་དོན་དེ་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་རང་ཐག་རང་གཅོད་ཟེར་ཡ་དེ་ཡོད་རེད། ཁོས་དེ་འདྲ་ཡིན་ཙང་འགྲོ་བ་མིའི་ཐོབ་ཐང་དེ་གཙོ་བོ་ད་མི་དོ་བདག་རེ་གི་འགྲོ་བ་མིའི་ཐོབ་ཐང་། ད་ལྟ་ཡིན་ནའི་གསར་འགྱུར་ནང་གསུངས་པ་ནང་བཞིན་དོན་གྲུབ་དབང་ཆེན་མི་གཅིག་གི་ད་ཐོབ་ཐང་སྐོར་ང་ཚོས་རྩོད་པ་བརྒྱབ་ཡ་ཡོད་རེད། ད་ཡིན་ནའི་མི་མང་གཅིག་དང་མི་རིགས་གཅིག་གི་ཁེ་ཕན་ཆ་ནས་བལྟས་པ་ཡིན་ན་ཨ་ནི་རང་ཐག་རང་གཅོད་ཟེར་ཡ་གི་སྐད་ཆ་ཞིག་འདུག་ཨ། ཁོས་འདི་ཁྲིམས་ཀྱི་སྐད་ཆ་ཞིག་དང་ལྟ་བ་དེ་འབྲེལ་བ་ཡོད་པ་ཞིག་སོང་ཙང་། རང་ཐག་རང་གཅོད། བོད་མི་མང་གི་རང་ཐག་རང་གཅོད་ཐོབ་ཐང་འདི་འདིའི་རྩོད་གཞི་འདི་ང་ཚོས་ད་དུང་མུ་མཐུད་ནས་སྐད་འབོད་ཆེ་ཙམ་བརྒྱབ་པ་ཡིན་ན་ཕུགས་ལ་ཐུགས་ཕན་གསོས་མེད་འགྲོ་བསམ་བསམ་དེ་འདྲའི་བཤད་མཁན་མང་པོ་འདུག་ལྷག་པར་དུ་ཁྲིམས་ཀྱི་ཐོག་ནས་ད་དོ་སྣང་བྱེད་མཁན་ཚོས། ད་དེ་ནས་རང་ཐག་རང་གཅོད་མིན་པའི་ཅིག་དབུ་མའི་ལམ། རང་ཐག་རང་གཅོད་ད་དེ་མིན་པའི་ད་ཅིག་བོད་པ་མང་པོ་ཅིག་གི་བསམ་བློ་ནང་ག་རེ་ཡོད་རེད་ཟེར་ན། བོད་རང་བཙན་ཟེར་ཡ་དེ་རྦད་དེ་བོད་མི་མང་ལ་རྦད་ཐོབ་ཐང་ཡོད་པ་ཅིག་རེད། རྒྱལ་བ་རིན་པོ་ཆེ་གིས་ད་བོད་རྒྱ་གཉིས་ཕན་གྱི་ཐབས་ལམ་བཙལ་བ་འདི་འགྲིག་གི་མི་འདུག་རང་བཙན་རྦད་དེ་དོར་བ་དེ་རྩ་བ་ནས་འགྲིག་གི་མི་འདུག་བཙན་བྱོལ་སྤྱི་ཚོགས་ནང་ན་ཡིན་ན་དེ་འདྲ་རྦད་དེ་སྐད་ཆ་བཤད་མཁན་ཡོད་རེད། ད་བོད་ནང་ལོགས་ན་ཡོད་པ་ཡིན་ན་ཁྱེད་རང་ཚོས་བོད་རང་བཙན་གྱི་ལངས་ཕྱོགས་དེ་མ་བཟུང་བར་རང་སྐྱོང་འདྲ་དེ་འདྲ་རྩོད་ཀྱི་ཡོད་ན་བཙན་བྱོལ་ནས་བསྡད་བྱས་རྩོད་དགོས་ཀྱི་མ་རེད། ནང་ང་ཡོང་ན་རེད། དེ་ནམ་ཞིག་མ་གཏོགས་ཐོབ་ཀྱི་རེད། ཕྱི་ལོགས་ནས་བསྡད་པའི་ཡིན་གཅིག་མིན་གཉིས་རང་བཙན་རྩོད་དགོས་ཀྱི་འདུག་ད་དེ་འདྲ་ཡང་ནང་ལོགས་ན་ཡོད་མཁན་ཅིག་ལྷག་པར་དུ་ཅིག་ད་རྒྱ་གཞུང་གི་ལས་བྱེད་པ་དང་དེ་འདྲ་གི་མི་ཉམས་མྱོང་ཡོད་མཁན་ཁག་ཅིག་གིས་ཡང་དེ་འདྲ་ཟེར་མཁན་འདུག་ཟེར་སྐད་ཆ་གོ་གི་འདུག་ཅིག་བོད་རང་བཙན་དེ་ད་རྒྱ་ནག་གི་སྟོབས་ཤུགས་ར་འདི་འདྲ་བལྟས་ན་ཅིག་སླར་གསོ་བྱེད་ཐུབ་ཡ་ཅིག་དངོས་གནས་ཀྱི་གོ་སྐབས་ར་ག་ཚོད་ཙམ་ཡོད་རེད། ད་རྒྱལ་ཁབ་རང་བཙན་བོད་ཀྱི་གནས་ཚུལ་དེ་དཔེར་ན་ང་ཚོ་བོད་མི་གཅིག་གི་ཆ་ནས་གཟིགས་པ་ཡིན་ན། ཨ་ནི་བོད་ཐུན་མོང་མ་ཡིན་པའི་ལུང་པ་གཅིག་དང་རྒྱལ་ཁབ་གཅིག་ཨ་ནི་རང་བཙན་རེད་མ་རེད་ཟེར་ཡ་དེ་ད་དངོས་གནས་ཞིབ་འཇུག་བྱས་པ་ཡིན་ན་དོན་དམ་གྱི་བོད་རྒྱལ་ཁབ་དེ་སྔ་མོ་ནས་ཆགས་པའི་རྒྱལ་ཁབ་ཡིན་པ་ད་གསལ་པོ་ཞེ་དྲག་རེད། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་མང་པོ་གསར་པ་རེད། རང་བཙན་དངོས་གནས་བྱུང་དུས་ལོ་100་ཡང་མ་ཕྱིན་པ་ལོ་50་ཡང་མ་ཕྱིན་པ་དེ་འདྲ་ཡོད་རེད། གཞི་ནས་སྤྱི་ཚོགས་མཉམ་རུབ་བྱས་ཨ་ནི་གནས་ཚད་རུ་ཁྲ་ལ་ཕྲན་བུ་ལོས་བྱས། ཁོས་བོད་འདི་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་འདི་ད་ང་ཚོ་བརྗོད་མི་དགོས་ཤེས། ད་ཕུགས་ལ་རང་བཙན་བྱས་བྱས་བོད་མི་མང་གི་ཁེ་ཕན་སྒྲུབ་ཀྱི་རེད་མ་རེད། ད་ག་ནང་བཞིན་ལུང་པ་འདི་ལ་གནས་པའི་ཨ་ནི་མི་རིགས་དང་ཨ་ནི་གཅིག་གི་རིག་གཞུང་འདི་བརྟན་པོ་ཅིག་གནས་ཀྱི་རེད་མ་རེད་ཟེར་བྱས་བྱས་རྩོད་པ་བརྒྱབ་ཡིན་ན་ཨ་ནི་རྒྱུ་མཚན་མང་པོའི་ཐོག་ནས་རང་བཙན་དགོས་རེད་ཟེར་བྱས་ང་ཚོ་འབད་རྩོལ་བྱེད་དགོས་རེད་བསམ་གྱི་འདུག་ཁོ་འདི་འདྲ་ཡིན་ཙང་ད་ཐུབ་མ་ཐུབ་རང་བཙན་གྲུབ་མ་གྲུབ་ཟེར་ཡ་དེ་ང་ཚོ་ཞུ་ཁག་པོ་རེད། དམག་ཆེན་གཉིས་པའི་རྗེས་ལ་འཛམ་བུ་གླིང་ལ་སྒྲིག་གཞི་གསར་པ་བཟོ་རུ་བ་བཟོ་བཟོས་བྱས་ད་རྒྱལ་ཁབ་འདི་གའི་རང་བཙན་ཡིན་ད་འདི་གའི་འདིའི་ཁུངས་ཡིན་ད་ཟེར་བྱས་སྒྲིག་གཞི་བཟོས་བྱས་གཙོ་བོ་ཨ་ནི་སྟོབས་ཆེན་རྒྱལ་ཁབ་ཨུ་རུ་སུ་དང་ཨ་མི་རི་ཀ་ལ་སོགས་པས་ཐག་གཅོད་བྱས་པ་རེད། ཐག་གཅོད་བྱས་པ་དེ་ལོ་50འི་ནང་ལ་དེའི་སྒྲོམ་གཞི་ནང་ནས་མང་པོ་ཅིག་ཐོན་བྱས། སྒྲོམ་གཞི་གསར་པ་བཟོས་བྱས་རྒྱལ་ཁབ་མང་པོ་ད་སྔར་རང་བཙན་མེད་པ་རང་བཙན་གཙང་མ་ཆགས་ཐུབ་ཡོད་རེད། དེ་འདྲ་ཡིན་ཙང་ཕྱིའི་རྒྱལ་སྤྱིའི་ཅིག་རང་བཙན་རེད་མ་རེད་ཐུབ་མ་ཐུབ་ཟེར་ཡག་གི་སྒྲོམ་གཞི་དེ་ད་སྤྱི་ཚོགས་འགྱུར་བ་ཕྱིན་འཛམ་གླིང་འགྱུར་བ་ཕྱིན་པ་ནང་བཞིན་འགྲོ་གི་ཡོད་ཙང་བོད་དེ་བསྐྱར་གསོ་རང་བཙན་བསྐྱར་གསོ་བྱེད་ཡག་གི་གོ་སྐབས་ཡོང་སྲིད་པ་ཞིག་རེད་བསམ་འདུག་ད་རེད། ཅིག་རྒྱལ་ཁབ་མང་པོ་ཅིག་1946་ལོ་མཉམ་འབྲེལ་རྒྱལ་ཚོགས་ཟེར་བ་འདི་བཙུགས་ནས་ཅིག་ད་ལྟ་བར་དུ་ད་ཅིག་ལོ་50་ལྷག་ཅིག་འགྲོ་གི་ཡོད་པའི་སྐབས་འདི་ཅིག་རྒྱལ་ཁབ་མང་པོ་ཅིག་རང་བཙན་ཐོབ་སོང་། དཔེ་ད་ཉེ་ཆར་རང་རང་བཙན་ཐོབ་པ་ཟེར་ན་ཁོ་སོ་ཝོ་ཡིན་པ། ཅིག་ལོ་གཅིག་གཉིས་ཅིག་གི་སྔོན་ན་རང་བཙན་བྱས་སོང་། དེའི་སྔོན་ན་བས་ཨིན་ཌོ་ནེ་ཤི་ཡའི་འོག་ནས་ཤར་ཏི་མོར་ཡང་རང་བཙན་ཐོབ་པའི་དེ་འདྲ་བྱས་སོང་། ད་ང་ཚོ་མིག་གིས་མཐོང་གི་མཐོང་གི་རེད། ད་ཡིན་ན་ཡང་ཅིག་བོད་པའི་དོན་དག་འདི་ཅིག་མཉམ་འབྲེལ་རྒྱལ་ཚོགས་དང་འདི་འདྲ་བའི་ནང་ནས་ཅིག་ཐག་གཅོད་དགོས་ཀྱི་ཡོད་ན། ད་རྒྱ་ནག་དེ་སྟོབས་ཆེ་དྲགས་ར་ཅིག་ཆོད། ཅིག་ག་དུས་ཡིན་ན་ཅིག་རྒྱལ་ཁབ་ལྔ་གི་གཏན་འཇགས་ཚོགས་འཐུས་ཡོད་པ་དེ་ནང་རྒྱ་ནག་ཡོད་ཙང་དེ་རྒྱ་ནག་གི་སྟོབས་ཤུགས་འོག་ནས་བོད་དོན་དེ་གླེང་སློང་ཙང་ནས་ཅིག་བྱེད་ཐུབ་ཀྱི་མི་འདུག་བ། ད་དེ་ཅིག་ཐུབ་ཐབས་ར་ཅིག་ཡོད་རེད། ད་དེ་དངོས་འབྲེལ་རེད། ད་ལྟའི་སྐབས་དེ་རྒྱ་ནག་དཔལ་འབྱོར་ཐོག་ནས་སྟོབས་ཆེན་པོ། ཨ་ནི་དྲག་པོའི་ཤུགས་ཐོག་ནས་སྟོབས་ཆེན་པོ། དངོས་གནས་ཅིག་བོད་མི་མང་གི་ཁ་གཏད་གཅོག་ཡ་རྩ་བ་ཉིད་ནས་མེད་པ་ཅིག་རེད། དེ་ནས་འདི་སྟོབས་ཆེན་པོ་ཡིན་པ་དེ་ཨ་ནི་དུས་རྟག་ཏུ་སྟོབས་ཆེན་པོ་གནས་ཀྱི་ཡོད་པ་ཅིག་ཁྱབ་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ང་ཚོ་དཔེ་རུ་ཞུས་པ་ཡིན་ན་ཨུ་རུ་སུ་ལོ་20་30་གོང་ལ་ད་འཛམ་བུ་གླིང་གི་དབང་སྒྱུར་བྱེད་མཁན་ད་ཨ་མི་རི་ཀ་དང་འདྲ་འདྲ་སྟོབས་ཆེ་བྱས་གནས་ཡོད་རེད། ཨུ་རུ་སུ་འདི་ད་ལོ་100་200་གཅིག་ཅན་ལོ་སྟོང་ཕྲག་གནས་ཐུབ་ཡག་གི་ད་དེ་ག་སྟོབས་ཆེན་པོ་ཆགས་ཡོད་རེད། ཡིན་ནའི་དུས་ཚོད་གཅིག་ལ་སླེབས་དུས་སྒྲོམ་གཞི་དེ་མར་ཅིག་སྤོ་ལོ་དུས་ཧ་ལམ་ཉི་མ་རེ་རེ་ལུང་པ་རེ་རེ་རང་བཙན་གཅིག་ཚུགས་ཟེར་ཡག་དེ་འདྲ་ཆགས་པ་རེད། རྒྱ་ནག་གི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་སྔ་ཕྱི་བར་གསུམ་བརྟན་པོ་མེད་པའི་ལོ་རྒྱུས་གནས་ཚུལ་མང་པོ་བྱུང་བ་རེད། དེ་འདྲ་ཡིན་ཙང་ང་ཚོ་བོད་རྒྱ་ནག་གི་གནས་ཚུལ་དེ་ཚོ་ལ་འགྱུར་བ་འགྲོ་གི་རེད། མ་གཞི་དཔལ་འབྱོར་དང་ཆབ་སྲིད་དང་དེ་ཚོའི་གནས་སྟངས་དེ་ཅིག་ཟབ་རུ་ཟབ་རུ་བརྟན་རུ་བརྟན་རུ་ད་ལྟ་འགྲོ་གི་ཡོད་པའི་བཟོ་ཅིག་ཡོད་མ་རེད། ད་རེད། ཏན་ཏན་ཁྱེད་རང་གསུངས་པ་ནང་བཞིན་ཅིག་རྒྱ་ནག་གི་འགྱུར་བ་འགྲོ་གི་ཡོད་པ་དང་རྒྱ་ནག་གི་ལོ་རྒྱུས་ནང་ན་ཅིག་ད་ལྟ་གི་རྒྱལ་ཁབ་ཆེན་པོ་འདི་ག་ནང་བཞིན་བསྡད་མེད་པའི་ཡོད་པ་དང་མེད་པ་བརྩིས་ནས་མེད་པའི་དུས་ཚོད་དེ་མང་ང་ཏན་ཏན་ཡོད་རེད་བསམ་གི། ཡིན་ནའི་ད་རྒྱ་ནག་རང་གི་མཁས་པ་དང་ལྷག་པར་དུ་རྒྱ་ནག་ཞིབ་འཇུག་བྱེད་ཡ་མཁས་པ་མང་པོ་ཅིག་གིས་རྒྱ་ནག་གི་འགྱུར་བ་འགྲོ་རྒྱུ་ཉག་གཅིག་རེད། དུས་ཚོད་སྔ་ཕྱི་གཅིག་མ་གཏོགས་རྒྱ་ནག་འགྱུར་བ་འགྲོ་རྒྱུ་དེ་ཐག་ཆོད་པའི་སྐད་ཆ་ཅིག་རེད། ཡིན་ན་རྒྱ་ནག་འགྱུར་བ་འགྲོ་གི་འགྲོ་སྟངས་དེ་ག་འདྲ་འགྲོ་གི་རེད་ཟེར་ན་ཅིག་ཞི་བའི་སྒོ་ནས་རིམ་འགྱུར་སོགས་ར་དེ་འདྲ་འགྲོ་གི་མ་རེད། གློ་བུར་དུ་ཐོལ་རྒྱག་གི་དཔེ་དེ་ཅིག་ད་དཔེ་དེ་འགྱུར་བ་ཅིག་འགྲོ་མདོག་ཁ་པོ་རེད། ད་སྐབས་དེ་དུས་ཨ་ནི་བོད་པ་ཚོ་ངོས་ནས་ཡིན་ན་ད་གོ་སྐབས་དམ་འཛིན་བྱེད་ཐུབ་པ་ཡིན་ན་ད་དེ་དུས་རང་བཙན་ཡིན་ན་རེད། རང་སྐྱོང་ཡིན་ན་རེད། ཅིག་ད་ལྟའི་རྒྱ་ནག་གི་འོག་ནས་ཅིག་མནའ་འབྲེལ་སོགས་ར་ཅིག་བྱས་བསྡད་པ་ཡིན་ན་གོ་སྐབས་མང་པོ་ཅིག་ཡོད་རེད། དེ་དུས་བོད་པ་ཚོ་གི་དཔེ་དེ་གོ་སྐབས་དེ་དམ་འཛིན་བྱེད་དགོས་ཀྱི་རེད་ཟེར་མང་པོ་ཅིག་གིས་ཟེར་གྱི་འདུག་ཁྱེད་རང་གིས་བལྟས་པ་ན་བོད་པ་ཚོ་ངོས་ནས་ཅིག་དེ་འདྲ་རྒྱ་ནག་བྱུང་པ་ཡིན་ན་གྲ་སྒྲིག་འདུག་མི་འདུག་ད་ད་ལྟའི་སྐབས་དེ་ང་ཚོ་སྤྱིར་བཏང་གཟིགས་པ་ཡིན་ན། བོད་རང་བཙན་རག་ཡ་ཟེར་ནས་མི་འདུག་རང་དབང་ཆེར་འགྲོ་ཡ་གོ་སྐབས་ཅིག་སླེབས་པ་ཡིན་ན་བོད་མི་ཚོས་ལམ་སང་དེ་གོ་སྐབས་དེ་ལེན་ཐུབ་རེད་ཟེར་བ་ཡིན་ན་ད་ང་ཚོ་ཞིབ་ཚགས་པོ་བྱས་དགོངས་པ་བཞེས་པ་ཡིན་ན་ཁག་པོ་མེད་འགྲོ་བསམ་གྱི་འདུག་ད་བོད་ནང་ལ་ད་ཕྱི་ལོགས་བོད་མི་ཚོའི་སེམས་དང་རེ་བ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་དམིགས་བསལ་སྤྱི་ཚོགས་མང་པོ་ལ་མེད་པའི་ད་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་རེད། ཡིན་ནའི་ང་ཚོ་སྒྲིག་འཛུགས་ཆ་ནས་ད་རྒྱ་ནག་ལ་འགྱུར་བ་ཆེན་པོ་ཕྱིན། ཨ་ནི་བོད་ནང་ཅིག་བོད་མིའི་རང་དབང་བསྐྱར་གསོ་བྱེད་ཡག་དུས་ཚོད་ཅིག་སླེབས་པ་ཡིན་ན། ད་ལས་དོན་འདྲ་མི་འདྲ་མང་པོ་ཅིག་ནང་ནས་ད་ང་ཚོ་ཕེབས་དགོས་པ་རེད། ཆབ་སྲིད་དྲག་པོ་ད་ཡག་སྡུག་ཚང་མ། འདི་ཚོ་ཚང་མ་ལ་འགྲོ་ཐུབ་ཡག་གི་ང་ཚོ་མིའི་གནས་ཚད་ཀྱི་འདང་གི་ཡོད་རེད་པས། སྒྲིག་འཛུགས་ཆ་ནས་གྲ་སྒྲིག་ཡོད་རེད་པས། བྱས་པ་ཡིན་ན་ཏོག་ཙམ་ཁག་པོ་མེད་འགྲོ་བསམ་གྱི་འདུག་འདི་འདྲ་ཡིན་ཙང་ང་ཚོ་ཅིག་བཙན་བྱོལ་རེད། བོད་ནང་ཡོད་མི་མང་ཚང་མ་གོ་སྐབས་ང་ཚོ་དགོས་ཀྱི་ཡོད་ན་གོ་སྐབས་ལ་སྒུག་པ་དང་ཆབས་ཅིག་ང་ཚོ་གྲ་སྒྲིག་བྱེད་དགོས་ཀྱི་མེད་འགྲོ་བསམ།